ང་རང་ཚོ་ཅིག་འཕྲོད་བསྟེན་གཙང་མ་གཙང་སྦྲ་བྱ་ཟེར་དེ། ཡུལ་སྤྱི་ལ་ཕན། ཁོར་ཡུག་ལ་ཕན། སོ་སོའི་འཕྲོད་བསྟེན་ལ་ཕན་བྱས། ཨ་ནི་སོ་སོ་གཙང་ག་ཚོད་བཙོག་པ་སོ་སོས་བཟོས། ཨེ་ཡང་ཕར་ཚུར་ཕྱིན་པའི་ཁ་ཐུག་ལ་སྣ་ཁུག་བཀབ་བྱས་འགྲོ་དགོས་ཡ། ཨེ་ནི་ལྷག་དོན་ཅིག་ནད་འབུ་དེ་འདྲ་སླེབས་བསྡད་ཡ་དེ་འདྲ་བྱས་ན་ད་དེ་སོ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 ་ཨེ་ནི་ད་ག་ག་སོ་རེད་བི་གི་གང་ལྟར་དྲིན་ཆུང་གཏང་གི་ཡོད་རེད་ས། དེ་འདྲ་ཡིན་དུས་ང་རང་ཚོ་ཁོར་ཡུག་གཙང་མ་བྱས་ཡ་དེ་འཕྲོད་བསྟེན་གྱི་ཐོག་ནས་ཡིན་ནའི་ཤ་ར་གལ་ཆེན་པོ་རེད་ཤག་སྤྱིར་བཏང་ང་རང་ཚོ་ད་བོད་པ་ལ་ཡ་ཅིག་ཁོར་ཡུག་གི་ཅིག་གཙང་སྦྲ་འཕྲོད་བསྟེན་བྱེད་ཡ་ལ་དེ་ཙམ་གྱི་དོ་སྣང་ཞིག་ད་ང་ཚོ་དེ་སྔ་སོ་སོའི་ལུང་པ་འདི་ཨ་ནི་ས་རྒྱ་ཆེན་པོ་མི་ཉུང་ཉུང་གནམ་གཤིས་གྲང་མོ་ཨ་ནི་རླུང་སྐམ་པོ་དེ་འདྲས་ཀྱི་གནས་སྟངས་ཀྱི་འོག་ནས་ང་ཚོ་དམིགས་བསལ་གྱི་དོ་སྣང་ཞིག་ད་བྱེད་དགོས་ཀྱི་ཡོད་མ་རེད། བྱེད་ཀྱི་ཡོད་མ་རེད། ང་རང་ཚོ་ད་འདི་གང་ལྟར་བོད་པའི་གོམས་གཤིས་ལ་ཡ་ད་ཁོར་ཡུག་གི་ཅིག་བདག་གཅེས་བྱེད་ཡ་ཟེར་མཁན་འདི་ང་ཚོ་དོ་སྣང་ཡང་དེ་སྔ་བཞག་ཡོད་མ་རེད་པ། ད་འདི་ང་ཚོ་དམིགས་བསལ་གྱི་དོ་སྣང་བྱས་སློབ་སྦྱོང་བྱེད་དགོས་རེད་ཤག་གཞན་བོད་པ་ག་པར་ཡོད་ས་ལ་ཡ་ཅིག་ཁོར་ཡུག་བཙོག་པ་ཆགས་བསྡད་ཡ་ཅིག་ཡོང་གི་འདུག་བ། བྱས་ཙང་ང་དེ་ལ་ཡི་གེ་འབྲི་མཁན་དེ་འདྲ་བྱུང་། ངས་ཡིན་ནི་ཁོར་ཡུག་སྐོར་ལ་ཅིག་བཤད་བསྡད་ཡོད་རེད། དངོས་གནས་ང་རང་འདི་དེ་སྔ་ང་རང་ཤེས་ཀྱི་མེད། ཕྱིས་སུ་ནི་དེ་ནས་བཟུང་ནི་ཁོར་ཡུག་དེ་འདྲའི་གི་ཐོག་ལ་ཡ་དམིགས་བསལ་དོ་སྣང་ཡོད་མཁན་དེ་འདྲའི་གི་ཅིག་འགྲེལ་བཤད་རུ་རྒྱག་ཡ་དེ་ཉན་བསྡད་དུས་ཨའོ་ད་འདི་དངོས་གནས་གནད་འགག་ཆེན་པོ་འདུག་ག་བསམ་པ་ཅིག་དྲན་བསྡད་འདུག་ད་འདི་ཡིན་མིན་འདི་ཚོ་ངས་བཤད་བསྡད་ཡོད། བྱས་ཙང་ཀ་བ་ཨ་ནི་རྒྱལ་བ་རིན་པོ་ཆེ་ནི་ཁོར་ཡུག་རྟག་པར་བཤད་ཀྱི་འདུག་དེ་རྒྱལ་བ་རིན་པོ་ཆེ་རང་སྡོད་སའི་རྡ་རམ་ས་ལ་བཙོག་པ་ཞེ་པོ་ཅིག་འདུག་ཟེར། དེ་འདྲའི་ང་ཡི་གེ་འབྲི་མཁན་དེ་འདྲ་བྱུང་། བྱས་ཙང་ང་རང་ཚོ་བོད་པ་ས་གནས་གང་དང་གང་དུ་ཡོད་ས་ལ་ཡ་ཅིག་གཙང་སྦྲ་འཕྲོད་བསྟེན་བྱེད་ཡ་དེ་གལ་ཆེན་པོ་ཆགས་བསྡད། ད་དེ་དང་ཆབས་ཅིག་ད་ག་ད་རྒྱལ་སྲུང་བློན་ཆེན་གྱི་ཐོག་ནས་ཧི་མ་ལ་ཡའི་རི་ཁུལ་ལ་དམིགས་བསལ་གྱི་ཐུགས་སྣང་གནང་ནས་སྲིད་བློན་ལ་སྙན་སེང་གནང་། ད་དེ་ཅིག་ཡར་རྒྱས་གཏོང་ཡག་སྐོར་ལ་དགོངས་པ་བཞེས་ཅིག་བྱུང་བ་ཤ་ར་ཡག་པོ་རེད། ངས་རྒྱ་གར་ངོ་ཤེས་པ་ཞིག་བྷ་ཧུ་ན་ཟེར་ཡ་ཞིག་ཡོད། ཁོང་གིས་ཧི་མ་ལ་ཡའི་རི་རྒྱུད་ལ་དམིགས་བསལ་གྱི་ཐུགས་སྣང་གནང་མཁན་ཞིག་རེད། བྱས་ཙང་ཁོང་གིས་ང་ལ་ཡ་སྐབས་གཅིག་ནི་ད་ལྟ་རྒྱལ་བ་རིན་པོ་ཆེ་ཧི་མ་ལ་ཡའི་རི་རྒྱུད་དུ་ད་ཅིག་འཛོམས་འཛོམས་སླེབས་ཀྱི་ཡོད་པ་ཡིན་དུས་ཙང་ནས་ནི་ཡིན་གཅིག་མིན་གཅིག་ནི་ཧི་མ་ལ་ཡའི་ནི་རི་རྒྱུད་ཡོངས་རྫོགས་ལ་དེའི་རིགས་བོད་ཀྱི་སྲུང་སྐྱོབ་ཡག་པོ་དགོས་ཡག་གི་འབོད་སྐུལ་བྱེད་རོགས་གྱིས་ཟེར་ནས་ཁོང་གིས་ང་གསུངས་མྱོང་། ངས་ཁོང་ལ་ད་ག་རང་ཞུ་གི་ཡིན་ད་ཟེར་ནས་ཁོང་རྩ་ནས་ངས་ཁས་ལེན་དུ་མ་སོང་ནས་ཞུས་ཡོད་རེད། ས་དེ་འདྲ་ཡིན་དུས་ཁོང་རྩ་ལ་ཁས་ལེན་བྱེད་བྱས་པ་དེ་ག་སོག་རེད། བོད་ཀྱི་ཚིག་སྟོང་པ་ལ་མ་འགྲོ་ཡ་དེར་དེ་ཅིག་ཞུས་བཞག་ན། ས་ཁུལ་ཧི་མ་ལ་ཡའི་རི་རྒྱུད་འདི་དེ་ཡར་རྒྱས་ཙམ་དངོས་པོ་ཡར་རྒྱས་ཙམ་མ་ཡིན་པའི་ཨ་ནི་རིག་གཞུང་གལ་ཆེན་པོ་ཡིན་པ་དང་། རིག་གཞུང་གི་རྩ་བ་ཅིག་ད་བྷུ་ཊི་ཡ་ཟེར་ལབ་ནས་མིང་ག་རེ་ལབ་ནས་མ་ལབ་ནས་གང་ལྟར་ད་ཀ་མད་30་ད་ཡི་གེ་འདི་བེད་སྤྱོད་བྱེད་དེ་ཨ་ད་འདི་ཐོག་ལ་ཡ་གོ་གང་ལྟར་དེ་ག་སོག་རེད། བོད་ཀྱི་འདི་ད་སྲུང་སྐྱོབ་བྱེད་དགོས་ཡ་ད་དེ་ཐོབ་ཐང་ཡོད་དགོས་ཀྱི་རེད་ཟེར་གསུང་ཡ་དེ་ཞེ་དྲག་ཡག་པོ་རེད། ཞེ་དྲག་རྩ་ཆེན་པོ་རེད་ཤག་ཧི་མ་ལ་ཡའི་རི་རྒྱུད་དངོས་གནས་ཅིག་ཞི་བདེའི་བསྟི་གནས་ཅིག་དགོས་པ་ཡིན་ན། གལ་ཆེ་ཤོས་ཞི་བདེ་གང་དང་ས་ཆ་གང་དང་གང་ལ་ཡིན་ན་ཡང་ཞི་བདེ་ཟེར་ཡ་དེ་སེམས་དང་འབྲེལ་བའི་ཡོན་ཏན་ཞིག་རེད་མ་གཏོགས་སེམས་དང་མ་འབྲེལ་བའི་ཞི་བདེ་ཟེར་ཡ་སྐད་ཆ་དེ་བཤད་ཡ་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ནང་སེམས་དང་འབྲེལ་བའི་ཨེ་ནི་ཡོན་ཏན་ཞིག་ཡིན་པ་ཡིན་དུས་ཙང་ནས་སེམས་ཀྱི་ནང་ལ་ཡ་ཅིག་བྱམས་པ་དང་བརྩེ་བ་དང་བཟོད་པ་ཆོག་ཤེས་ཟེར་ཡ་དེ་འདྲ་ཡོད་པ་ཡིན་ན་ཞི་བདེ་སླེབས་ཡོང་གི་ཡོད་རེད། ནང་བསམ་བློའི་ནང་ལ་ཡང་ཕྲག་དོག་འགྲན་སེམས་གཡོ་སྒྱུ་ཨེ་ནི་ངོ་ལྐོག་ཨེ་ནི་ཞེ་སྡང་དེ་འདྲས་ཀྱི་གནོད་སེལ་གསར་པ་དེ་འདྲ་སླེབས་པ་ཡིན་ན་ཞི་བདེ་ཡོང་ཡ་ཡོད་མ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་དངོས་གནས་ཅིག་ད་ཧི་མ་ལ་ཡའི་རི་རྒྱུད་དེ་ནས་ཚུར་ད་ཁོར་ཡུག་གི་སྲུང་སྐྱོབ་དང་འབྲེལ་བའི་ཅིག་ཞི་བདེའི་བསྟི་གནས་ཡག་པོ་ཅིག་ཡོང་བ་ལ་ཡ་དེ་སྔ་གནའ་རབས་ནས་མར་ཡོད་བསྡད་པའི་ཨེ་ནི་ག་ཤུགས་རུ་ཁུ་གི་ད་བྱམས་པ་དང་སྙིང་རྗེ་རྩ་བར་གྱུར་པའི་ཨེ་ནི་ལྟ་བ་དང་གྲུབ་མཐའ་ཅིག་ཡོད་བསྡད་པ་དེ་སྲུང་སྐྱོབ་བྱེད་ཡ་དེ་གལ་ཆེན་པོ་རེད་ཤག་དེ་སྲུང་སྐྱོབ་བྱེད་ཡ་གི་ཆ་རྐྱེན་གཙོ་བོ་གཅིག་དེ་སློབ་སྦྱོང་བྱེད་དགོས་ཀྱི་ཡོད་རེད། སློབ་སྦྱོང་བྱེད་ཡ་གི་གཞི་རྩ་དེ་སྐད་ཡིག་གཞན་ལ་བརྟེན་མི་དགོས་པ། ང་རང་ཚོའི་རང་སྐད་ལ་ཡ་བཀའ་འགྱུར་དང་བསྟན་འགྱུར་གཙོ་བོར་གྱུར་པའི་གཞུང་འདི་ཡིན་དེ་ཡོད་ཡོད་ག་རེད། ད་དེ་ཀློག་ཤེས་པ་ཞིག་བྱས་དང་མ་བྱས་ཟེར་དེ་སོ་སོར་ཐུག་བསྡད་ཡོད་རེད། སོ་སོ་བོད་ཡིག་མ་སྦྱངས། བོད་ཡིག་ལ་དོ་སྣང་མ་བྱས་ན་ཨེ་ནི་རང་ཉིད་སྐལ་བས་ཕོངས་པ་རེད། བསྟན་པ་རྒུད་དུ་ཕྱིན་པ་རེད། སོ་སོ་བོད་སྐད་དང་བོད་ཡིག་ཤེས་པ་བྱུང་ན་གཞུང་འདི་ཡོད་དེ་ག་དུས་ཡིན་ནའི་མཇལ་ཆོག་ཆོག་བསྡད་རེད་ཡོད་རེད། ད་དེ་འདྲ་ཡིན་པ་ཡིན་དུས་ཙང་ནས་བོད་ཡིག་ཤེས་དགོས་ཡ་དེ་གལ་ཆེན་པོ་ཞིག་རེད་འདུག་བ། བོད་ཡིག་ལབ་ནའི་འདྲ་འདུག་བྷོ་ཊི་ཡ་ལབ་ནའི་འདྲ་འདུག་མིང་ག་བཏགས་ནའི་ཁྱད་ཀྱི་མི་འདུག་གང་ལྟར་དེ་ནི་ཨ་ འདི་ད་ཧི་མ་ལ་ཡའི་རི་རྒྱུད་ལ་ཡ་འདས་པའི་ལོ་ཕལ་ཆེར་ད་40 ཞེ་གྲངས་འདིའི་རིང་ལ་ད་ཧི་མ་ལ་ཡའི་ས་ཁུལ་ལ་ང་ད་ཚར་མང་པོ་སླེབས་ཡོད་རེད། ད་ལོ་དེའི་རིང་ལ་དངོས་གནས་ཅིག་སངས་རྒྱས་ཀྱི་ཆོས་དང་རིག་གཞུང་ལ་ཅིག་དོ་སྣང་ཤུགས་ཆེ་རུ་ཤུགས་ཆེ་རུ་འགྲོ་བསྡད་ཡ། ཅིག་རང་གི་ཅིག་ད་གོམས་གཤིས་དེ་འདྲའི་གི་ཐོག་ལ་དམིགས་བསལ་དོ་སྣང་བྱེད་ཡ། ཨ་ནི་བྷུ་ཊི་ཡ་གི་སྐད་ཀྱི་ཐོག་ལ་ཡིན་ནའི་སྐད་ཡིག་གི་ཐོག་ལ་ཡིན་ནའི་དོ་སྣང་ཤུགས་ཆེ་རུ་ཆེ་རུ་འགྲོ་བསྡད་པ་ཅིག་མཐོང་ཡོང་གི། ད་དེའི་རིགས་ཤ་ཡག་པོ་རེད། ང་ཚོ་བོད་ཀྱི་ཐོག་ལ་དམིགས་བསལ་གྱི་ད་ཤ་ཚ་དང་ཐུགས་སྣང་ཡོད་བསྡད་པ་དེ་འདྲ་ཞིག་གི་ཐོག་ནས། ང་ཚོ་བོད་ཀྱི་འཐབ་རྩོད་དེ་བདེན་དོན་ཞིག་ཡིན་དུས་ཙང་ནས་དེའི་རྒྱབ་སྐྱོར་དང་ཤ་ཚ་ད་གནང་བསྡད་ཡ་ཅིག་ཆགས་བསྡད་ཡོད་རེད། ས་ད་དེ་ནས་ཡང་དེ་ཕྱིན་པ་ཡིན་ན། ང་ཚོ་བོད་པ་དང་རྒྱ་གར་འཕགས་པའི་ཡུལ་གྱི་འབྲེལ་བ་དེ་ད་ཧ་ལས་པའི་ད་འབྲེལ་བ་ཟབ་པོ་ཅིག་ཡིན། ད་ལྟ་མི་ཐོག་མང་པོའི་རིང་ལ་ད་ལྟ་འདས་པའི་ལོ་ཅིག་ད་སྟོང་ཕྲག་ད་ལྷག་རིང་ལ་ཡ་ད་དམིགས་བསལ་གྱི་འབྲེལ་བ་ཆགས་བསྡད་པ་ཅིག་རེད། འབྲེལ་བ་འདི་གི་ཅིག་ཕ་གིའི་ཤུལ་རུ་དུས་ད་ལྟ་ཡིན་ནའི་རང་བཞིན་གནས་བསྡད་ཅིག་རྒྱ་གར་གྱི་མི་ཅིག་ད་ས་ཡ་མང་པོའི་བསམ་བློའི་ནང་ལ་ཡ་ཅིག་ཧི་མ་ལ་ཡའི་རི་རྒྱུད་ཟེར་དུས་ཙང་ནས་ཅིག་འདི་ཡ་ཅིག་ལྷ་ཡི་ཡུལ་འགྲོ། ཨེ་འདི་ནས་ཡང་བྱས་ནས་སྟོད་གངས་རིན་པོ་ཆེ། ཨེ་ན་མཚོ་མ་ཕམ། དེའི་དེ་ད་ལྷ་ཡི་བསྟི་གནས། ཨེ་གནས་དེ་བ་གནས་དེ་ནས་མར་ཡོང་པའི་ཅིག་བྷར་མ་པུ་ཏྲ་ཟེར་ནས་དཔེ་དེ་ག་ཚོད་རེད་པས། ད་ག་ད་ཆུ་གཙང་། ཨེ་ནི་གན་ཇི་དེ་ནས་མར་ཡོང་མཁན་དེ་དེ། འོ་ད་ཨེ་ནི་དངོས་གནས་ཅིག་ད་ལྷ་ཡི་ཅིག་ད་པའི་ཆབ་རྒྱུན་རུ་ཅིག་ལྷ་ཡུལ་ནས་པའི་ཆབ་རྒྱུན་རུ་ཅིག་ལ་བརྩིས་ནས་ཞེ་དྲག་གི་དད་པ་དང་དགའ་པོ་ཅིག་ཡོད་རེད། བོད་ཀྱི་ཆབ་སྲིད་ཀྱི་གནས་ཚུལ་ག་རེ་ཆགས་ཡོད་མེད་མ་ཤེས་མཁན་གྱི་རྒྱ་གར་མི་ས་ཡ་མང་པོས་ད་ཆུ་མོ་གངྒཱའི་ཆུ་ལ་ཡ་ད་ཞེ་པོ་རྩ་ཆེན་པོ་བྱེད་བསྡད་ཡ་ཅིག་དེ་འདྲའི་གི་ཐོག་ནས་བོད་ཀྱི་སྟོད་གངས་རིན་པོ་ཆེ་དང་ཨ་ནི་མཚོ་མ་ཕམ་ཟེར་དུས་ཙང་ནས་བསམ་བློའི་ནང་ཆ་ཐག་ཉེ་པོ་ཡོད་ཅིག་ང་ཚོ་བོད་པ་ཡིན་ནའི་དེ་དེ་བཞིན་རྒྱ་གར་གྱི་གནས་སྟངས་ག་འདྲ་ཡིན་མིན་མགོ་ཚོས་ནས་མ་ཚོས་ནས་རྒྱ་གར་རྡོ་རྗེ་གདན་ཟེར་ནས་ལབ་དུས་ཚང་མའི་བློ་ལ་ཡ་ཤར་བསྡད་ཡ་ཅིག་ཞེ་པོ་དད་པ་ཆེན་པོ་བརྩི་བསྡད་ཡ་ཆགས་བསྡད་ཡོད་རེད། འོ་ད་འདི་ང་རང་ཚོ་འཕགས་བོད་ཀྱི་དམིགས་བསལ་གྱི་ད་འབྲེལ་བ་ཡོད་བསྡད་པའི་རྟགས་མཚན་འདི་ཆགས་བསྡད་ཡོད་རེད། རེད་བ། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་ང་ཚོ་འདས་པའི་ལོ་རྒྱུས་ནང་ལོགས་ལ་དམིགས་བསལ་གྱི་ད་འཕགས་བོད་ཀྱི་འབྲེལ་བ་དམ་ཟབ་ཅིག་ཡོད་བསྡད་པའི་གནས་སྟངས་འདིའི་འོག་ནས་59 རྗེས་ལ་ཡ་ད་ང་ཚོ་བོད་མི་འབུམ་གཅིག་ལྷག་ཞིག་ད་ལུང་པ་འདི་ནང་ལོགས་ལ་བཙན་བྱོལ་བྱས་སླེབས་ཡིན་ནི་ད་དུས་ད་ལྟ་བར་དུ་རྒྱ་གར་དབུས་གཞུང་གི་སྐབས་དེ་ད་པཎྜི་ཏ་ནེ་རུ་བཞུགས་ཡོད་རེད། པཎྜི་ཏ་ནེ་རུས་དམིགས་བསལ་གྱི་ཐུགས་ཁུར་བཞེས་བྱས་ད་ང་ཚོ་བོད་མི་བཙན་བྱོལ་གྱི་ཐོག་ལ་ཡང་དེ་གའི་ལྟ་རྟོག་རོགས་རམ་གནང་ཡག་གི་འཆར་གཞི་བཀོད་ནས་འཆར་གཞི་གཞིར་བཟུང་གི་ཐོག་ནས་ད་ང་ཚོ་འདས་པའི་ལོ་43 ད་ལྷག་ཕྱིན་པ་རེད། ཅེས་དེའི་རིང་ལ་ང་ཚོ་བོད་མི་ཚོས་ཅིག་ད་གཙོ་ཆེ་ཤོས་གཞོན་སྐྱེས་ཚོས་དེང་དུས་ཀྱི་ད་ཤེས་ཡོན་སློབ་སྦྱོང་བྱེད་ཡག་དེ་དང་ཆབས་ཅིག་བོད་རང་གི་རིག་གཞུང་སློབ་སྦྱོང་བྱེད་ཡག་གི་མཚོན་པའི་ད་གང་ལྟར་ཅིག་གནས་ཚུལ་མང་པོ་ཞིག་ཐོག་ལ་ཡང་རྒྱ་གར་དབུས་གཞུང་གིས་རོགས་རམ་ཤ་གནང་ཡོད་རེད། ཧ་ལམ་པའི་འཛད་པ་མེད་པ་ཞིག་གནང་ཡོད་རེད། དེའི་ལོ་ནས་ལོ་བསྟུད་གནང་བ་རེད། དེ་བཞིན་དུ་ཨེ་ནི་ཅིག་གཞིས་ཆགས་ཁག་རེད། དེའི་ཐོག་ལ་ཡང་ཤ་རོགས་གནང་ཡོད་རེད། ཨེ་ནི་འབྲེལ་ཡོད་མངའ་སྡེ་ཁག་ཅིག་ཡིན་ནའི་ད་བོད་མི་ཡོད་ས་མངའ་སྡེ་ཚང་མས་ཨེ་ནི་ཤ་ཚའི་ཐོག་ནས་དངོས་གནས་ཅིག་ད་མཐུན་འགྱུར་རོགས་རམ་རྒྱབ་སྐྱོར་གནང་ནས་ཤ་ཁྲག་བཀའ་དྲིན་ཆེན་པོ་ཡིན། ཨེ་ནི་དེ་བཞིན་རྒྱ་གར་རང་དབང་ལུང་པ་རེད། རྒྱ་གར་རང་དབང་ལུང་པའི་རང་དབང་གི་འཚོ་བ་དེ་ང་ཚོ་སྐྱེལ་ཡག་ཅིག་བྱུང་པ་ཡིན་དུས་ཙང་ནས། རང་དབང་གི་གནས་སྟངས་འདིའི་འོག་ནས་ང་རང་ཚོ་དེ་ད་དངོས་གནས་ཅིག་བོད་རང་ཉིད་ཀྱི་ཕ་མེས་ནས་མར་ཡོད་བསྡད་པའི་བཟང་པོའི་ཁྱད་ཆོས། ཕྱི་ནང་སུ་ལ་ཡིན་ནའི་ངོམ་ཆོག་པ་ཅིག་གི་ད་སངས་རྒྱས་ཀྱི་ཆོས་ཟབ་ཅིང་བརླིང་བ་ཅིག་ཡོད་བསྡད་པ་ད་དེ་ཉམས་པ་སོར་ཆུད་མི་ཉམས་གོང་འཕེལ་བྱེད་ཡག་གི་ལས་འགུལ་མང་པོ་ཅིག་ད་རྒྱ་གར་འཕགས་པའི་ཡུལ་ལ་ང་ཚོ་ཚུགས་བྱས། ད་དེ་རིང་ཁ་སང་དངོས་ཡོད་ལ་ཡ་བོད་ཀྱི་སངས་རྒྱས་ཀྱི་ཆོས་རྒྱ་ཆེ་གཏིང་ཟབ་སྤུས་དག་པོ་ཡོད་བསྡད་པ་འདི་སློབ་གཉེར་སྤུས་དག་པོ་ཆ་ཚང་བྱེད་ཀྱི་ཡིན་ན་ད་ཧ་ལམ་རྒྱ་གར་ནང་སློབ་སྦྱོང་བྱས་ན་ཡག་ཤོས་ཡིན་པ་བཟོ་འདྲ་ཅིག་དེ་འདྲའི་ཅིག་གི་ད་གནས་སྟངས་འོག་ལ་ཡ་ཆགས་བསྡད་ཡོད། དེ་འདྲ་ཞིག་ཡོང་བསྡད་ཡ་དེ་གཙོ་བོ་མི་ད་རྒྱ་གར་གྱི་མི་རྒྱབ་སྐྱོར་དང་རོགས་རམ་དེའི་རིགས་འོག་ལ་ཡ་ད་འགྲུབ་པ་རེད། ས་དེ་འདྲ་ཡིན་པ་ཡིན་དུས་ཙང་ནས་ད་རེས་ཡང་ད་དུས་ཚོད་དེ། སླར་ཡང་ང་ཚོ་འདས་པའི་ལོ་43 ལྷག་གི་རིང་གི་ད་རྒྱ་གར་དབུས་གཞུང་གཙོ་བོར་གྱུར་པའི་ཅིག་འབྲེལ་ཡོད་ཨེ་ནི་ང་ཚོ་རོགས་རམ་རྒྱབ་སྐྱོར་གནང་མཁན་ཚང་མ་ལོག་ལ་ཡ་ཨེ་ནི་ད་རེས་དུས་དྲན་འདིའི་ཐོག་ལ་ཨེ་ནི་ཡང་བསྐྱར་ཐུགས་རྗེ་ཆེ་ཟེར་ད་ཞུ་ཡ་ཡིན། ཞེ་དྲག་བཀའ་དྲིན་ཆེན་པོ་རེད།